ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་བདེ་སྒྲོན་ཡིན། དེ་རིང་ནི་ཕྱི་ལོ་2022སྤྱི་ཟླ་7པའི་ཚེས་13དང་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པ་ཉིན་གྱི་གལ་ཆེའི་གསར་འགྱུར་ཁག་ཅིག་ད་ལྟ་སྙན་སྒྲོན་ཞུ་རྒྱུ་ལ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱིས་ཉི་ཧོང་སྲིད་བློན་ཟུར་པའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་འབྲེལ། གཞུང་འབྲེལ་གྱི་ངོས་ནས་མཆོད་འབུལ་སྨོན་ལམ་ཚོགས་ཡོད་པའི་སྐོར་དང་། འཆི་མེད་ལྷ་མོ་ལགས་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མིའི་འོས་འགྲན་ནང་ཞུགས་ཡོད་པའི་སྐོར་དང་། དེ་བཞིན་བོད་མི་ཚེ་རིང་ཁོ་ནར་ལགས་ཨ་རིའི་ཝ་ཤིང་ཊོན་མངའ་སྡེ་ཁ་ལག་རྫོང་གི་ཁྲིམས་དཔོན་ལ་བསྐོ་གཞག་བྱས་ཡོད་པའི་སྐོར་དང་། ལྷ་ས་གྲོང་ཁྱེར་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱིས་ཁྲིམས་འགལ་ཉེས་ཅན་ལས་དོན་སྤེལ་མཁན་རྩིས་སྤྲོད་ཀྱི་བྱ་དགའ་སྤྲད་རྒྱུའི་བརྡ་ཐོ་ཟེར་བ་ཞིག་ཕྱིར་བསྒྲགས་བྱས་ཡོད་པ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཕྱི་ལོ་2022སྤྱི་ཟླ་7པའི་ཚེས་8ཉིན། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་ལྐོག་གསོད་བཏང་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཐུགས་ཕམ་ཆེན་པོས་གསུང་འཕྲིན་ཞིག་བསྩལ་བའི་ནང་། ངོས་རང་གི་གྲོགས་པོ་ཤིན་ཛོ་ཨ་བེ་ལགས་དེ་རིང་མེ་མདའ་བརྒྱབ་ནས་སྐུ་གཤེགས་པར་གོ་དུས། ངོས་རང་བློ་ཕམ་ཆེན་པོ་བྱུང་། ངོས་ནས་ཁྱེད་དང་ཁྱེད་ཀྱི་ནང་མིར་སེམས་གསོ་ཞུ་རྒྱུ་ཡིན། ཁྱེད་ཀྱིས་མཁྱེན་གསལ་བཞིན་ཁྱེད་ཀྱི་ཞིང་གཤེགས་སྐུ་ཟླ་བོད་ཀྱི་གྲོགས་པོ་ཞིག་ཡིན་པ་རེད། ངོས་ནས་ཁོང་གི་མཛའ་འབྲེལ་དང་བོད་ཀྱི་ནང་ཆོས་དང་བོད་མིའི་ངོ་བོ་བདག་གཅེས་བྱས་པར་རྒྱབ་སྐྱོར་གནང་བར་བསྔགས་བརྗོད་བྱེད་ཀྱི་ཡོད་ཅེས་ཐུགས་སྨོན་གནང་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཐུགས་ཕམ་དང་འབྲེལ། དམ་པ་ཁོང་བཞུགས་ཡུན་རིང་བོད་དོན་ཐོག་རྒྱབ་སྐྱོར་གཡོ་མེད་གནང་བར་རྗེས་དྲན་ཞུ་སླད། ཟླ་བ་འདིའི་ཚེས་11རེས་གཟའ་ཟླ་བ་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་རྣམ་པ་གཙོས་པའི་དབུས་ལྷན་ཁང་ཁག་གི་དྲུང་ཆེ་ཆེ་ཆུང་ཁག་དང་། དེ་བཞིན་སྲི་ཞུ་བའི་ལས་བྱེད་བཅས་ཚང་འཛོམས་ཐོག་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་དང་། དེ་ཡང་གཞུང་འབྲེལ་མཆོད་འབུལ་སྨོན་ལམ་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་དོན། ཉི་ཧོང་གི་སྲིད་བློན་ཟུར་པ་དང་སྐུ་ཉིད་ཀྱི་བརྩེ་བའི་བཟའ་ཟླ་ཤིན་ཛོ་ཨ་བེ་མཆོག་གློ་བུར་དུ་རྐྱེན་ངན་དབང་གིས་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བར། ངས་བོད་མིའི་སྒྲིག་འཛུགས་དང་འཛམ་གླིང་གང་སར་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྐུ་ཉིད་ཀྱིས་གཙོས་ཤུལ་ལུས་ནང་མི་ཚོར་ཐུགས་གསོ་ཞུ་རྒྱུ་ཡིན་ཞེས་དང་། ཁོང་ལ་མཚོན་ན། བོད་མིའི་གྲོགས་པོ་རྙིང་པ་ཞིག་ཡིན་པ་མ་ཟད། ཁོང་གིས་ཉི་ཧོང་དུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་སླད་རྒྱབ་སྐྱོར་ཤུགས་ཆེ་གནང་བར་མཚོན། བོད་མིའི་རང་དབང་གི་འཐབ་རྩོད་ལ་རྒྱབ་སྐྱོར་གཞོགས་འདེགས་གནང་བ་རྣམས་དུས་རྟག་ཏུ་དྲན་ངེས་ཡིན་ཞེས་བརྗོད་གནང་འདུག། དེ་བཞིན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཐུགས་གསོ་ཞུས་པའི་ནང་། སྐུ་ཉིད་ཀྱི་སྐུ་ཟླར་མེ་མདའ་ཕོག་པའི་ཡིད་སྐྱོའི་གནས་ཚུལ་དང་། དེ་རྗེས་སྨན་ཁང་དུ་ཁོང་སྐུ་ཚེ་འཕེན་པར་རྫོགས་པའི་གནས་ཚུལ་ཐོས་འཕྲལ། ང་ཚོ་ཚང་མར་བརྗོད་མ་ཐུབ་པའི་བློ་ཕམ་ཆེན་པོ་བྱུང་། སྐུ་ཞབས་དམ་པ་ཁོང་ནི་ཉི་ཧོང་གི་སྲིད་བློན་དུས་ཡུན་རིང་ཤོས་ཐུགས་འགན་བཞེས་མཁན་ཞིག་ཡིན་པ་མ་ཟད། ཁོང་ནི་ཉི་ཧོང་གི་རླབས་ཆེན་གྱི་དབུ་ཁྲིད་ཅིག་དང་གཤིས་སྤྱོད་ཟུང་ལྡན་གྱི་གང་ཟག་ཅིག་ཡིན། དེ་བཞིན་དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བའི་གྲོགས་པོ་ཞིག་དང་། བོད་དོན་རྒྱབ་སྐྱོར་བ་ཞིག་ཡིན། སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ནི་ཉི་ཧོང་དམངས་གཙོ་བ་ཆབ་སྲིད་ཚོགས་པའི་དབུ་ཁྲིད་ཡིན་པའི་ཆ་ནས། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་ཚུགས་གནང་སྐབས་ཐུགས་འགན་གཙོ་བོ་བཞེས་གནང་ཡོད། བོད་དོན་རྒྱབ་སྐྱོར་བ་དང་འཛམ་གླིང་དབུ་ཁྲིད་རླབས་ཆེན་འདས་གྲོངས་ཕྱིན་པ་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཁྱེད་ནང་མི་ལྷན་རྒྱས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་བརྗོད་གནང་འདུག། ཟླ་བ་འདིའི་ཚེས་6ཉིན་༸གོང་ས་མཆོག་གི་འཁྲུངས་སྐར་དང་བསྟུན། བོད་དོན་འཐབ་རྩོད་པ་འཆི་མེད་ལྷ་མོ་ལགས་ཀྱིས་བོད་མི་མང་པོའི་གནས་སྡོད་བྱེད་ཡུལ་ཁེ་ན་ཌའི་ཊོ་རོན་ཊོ་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མིའི་འོས་མིར་ལངས་རྒྱུའི་དེབ་སྐྱེལ་བྱས་འདུག་པ་དང་། སྐབས་དེར་བོད་མི་དང་རྒྱབ་སྐྱོར་བ་མང་པོ་ཞིག་གིས་ཁོང་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་ཆེད་དུ་ས་གནས་སུ་འཚམས་འདྲི་བྱེད་པར་སླེབས་ཡོད་འདུག། དེ་ཡང་འཆི་མེད་ལྷ་མོ་ལགས་ཀྱིས་བོད་མི་མང་པོའི་གནས་ཡུལ་ཕཱག་ཌེལ་ཧའེ་ཕཱག་ས་གནས་ཀྱི་གྲོང་སྡེའི་འཐུས་མིར་འོས་འགྲན་བྱེད་རྒྱུ་ཡིན་འདུག་པ་དང་། ཉེ་ཆར་སྤྱི་ཟླ་6པའི་ཚེས་2ཉིན་མངའ་སྡེའི་གྲོས་ཚོགས་འཐུས་མི་བུད་མེད་དཀར་པོ་ཆེ་བུ་ཁྲིད་ལགས་ཁུལ་དེར་བསྐྱར་དུ་ས་གནས་ཀྱི་གྲོས་ཚོགས་འཐུས་མིར་འདེམས་ཐོན་བྱུང་ཡོད་པ་རེད་འདུག། བོད་ཀྱི་བུད་མེད་གཞོན་སྐྱེས་འཆི་མེད་ལྷ་མོ་ལགས་ནི་ཕྱི་ལོ་2019ལོར་ཁེ་ན་ཌའི་སྙན་གྲགས་ཆེ་བའི་ཊོ་རོན་ཊོ་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་སུ་ཡོད་པའི་སི་ཀར་བྷོ་རོ་མཐོ་སློབ་ཏུ་སློབ་མའི་མཐུན་ཚོགས་ཀྱི་ཚོགས་གཙོར་ཁོང་འདེམས་ཐོན་བྱུང་སྐབས། དྲ་ཐོག་ནས་རྒྱ་རིགས་སློབ་མ་མང་པོ་ཞིག་གིས་ཚིག་རྩུབ་དང་སྡིགས་སྐུལ་བྱས་པའི་རྐྱེན་གྱིས། རྒྱལ་སྤྱི་དང་བཙན་བྱོལ་སྤྱི་ཚོགས་ནང་ཁོང་གི་ཐོག་ལ་དོ་སྣང་ཆེན་པོ་སླེབས་ཡོད་པ་དང་། ཁོང་གིས་རྒྱུན་དུ་བོད་དོན་ལས་འགུལ་ནང་དུ་མཉམ་ཞུགས་དང་སྣེ་ཁྲིད་བྱེད་ཀྱི་ཡོད་པ་མ་ཟད། ཕྱི་ལོ་2022ལོའི་རྒྱ་ནག་གི་དགུན་ཁའི་ཨོ་རྩལ་འགྲན་ཚོགས་དང་འབྲེལ་ནས། ཨོ་རྩལ་དཔལ་འབར་སྤར་བའི་མཛད་སྒོའི་སྐབས་སུ། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་དང་ཇེན་སན་ལིད། ཕིལ་མེག་ཌོ་གལ་བཅས་མཛད་སྒོའི་ཚོགས་ཡུལ་དུ་འཛུལ་ནས། བོད་ཀྱི་རྒྱལ་ཐང་དང་མི་རིགས་རྩ་མེད་ཀྱི་ཨོ་རྩལ་འགྲན་ཚོགས་མི་དགོས་ཞེས་པའི་འཕྲེད་དར་འཕྱར་ནས། སྐད་འབོད་དང་སྦྲགས་ནས་ངོ་རྒོལ་ལས་འགུལ་སྤེལ་སྐབས་སུ་ཉེན་རྟོག་པས་བཀག་ཉར་བྱས་འདུག་པ་དང་། ཕྱི་ལོ་2019ལོར་སྐབས་དང་པོའི་བོད་ཀྱི་ན་གཞོན་གཟེངས་རྟགས་དེ་ཁོང་ལ་ཐོབ་ཡོད་པ་དང་། དེ་བཞིན་ཕྱི་ལོ་2022ལོའི་སྤྱི་ཟླ་2པའི་ཚེས་10ཉིན་ཁེ་ན་ཌའི་ནང་བཟང་པོའི་སྟོབས་ཤུགས་ལྡན་པའི་མི་སྣ་50ཡི་གྲངས་ཐོ་བཏོན་པའི་ནང་དུ་འཆི་མེད་ལྷ་མོ་ལགས་ཚུད་ཡོད་འདུག། ཟླ་བ་འདིའི་ཚེས་1རེས་གཟའ་པ་སངས་ཉིན་ཨ་རིའི་ཝ་ཤིང་ཊོན་མངའ་སྡེའི་ཁ་ལག་རྫོང་གི་ཁྲིམས་དཔོན་ཇེ་ནི་ཕར་སི་ནེ་ཌར་ལགས་དང་ཁེ་མ་ར་བན་ཕིལ་ལགས། དེ་བཞིན་སུ་ཛན་ཁ་ལག་བཅས་ རྣམ་པ་གསུམ་དབུ་བཞུགས་ཐོག་བོད་པའི་བུད་མེད་ཚེ་རིང་ཁོ་ནལ་ལགས་ཀྱིས་ཀླར་ཀ་རྫོང་གི་ཁྲིམས་དཔོན་གྱི་དམ་འབུལ་གནང་ཡོད་པ་དང་། ཁོང་ནི་ཨ་རི་ནང་གི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ལ་ཨེ་ཤི་ཡ་མི་རིགས་ཤིག་དང་ལྷག་དོན་དུ་བུད་མེད་ཞིག་བསྐོ་བཞག་གནང་བ་ཆེས་ཐོག་མ་དེ་ཆགས་ཡོད་པ་རེད་འདུག་ཁོང་གིས་རེས་གཟའ་པ་སངས་ཉིན་གྱི་དམ་འབུལ་མཛད་སྒོ་དེ་ཁོ་རང་རང་ཉིད་སྒེར་གཅིག་པུ་ཙམ་མིན་པར་བོད་པའི་སྤྱི་ཚོགས་ཡོངས་རྫོགས་ཀྱི་དགའ་སྤོབས་ཡིན་པ་གསུངས་གནང་འདུག་ཚེ་རིང་ཁོ་ནལ་ལགས་ནི་ཨ་རིའི་ཝ་ཤིང་ཏོན་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཇེ་ཨིན་སི་ལགས་ཀྱིས་ཕྱི་ཟླ་5་པའི་ཚེས་11་ཉིན་ཀླར་ཀ་རྫོང་གི་ཁྲིམས་དཔོན་སྐུ་ཞབས་སྐོཊ་ཀོ་ལར་ལགས་རྒན་ཡོལ་ལ་ཕེབས་རྗེས་ཁོང་གི་ཚབ་ཏུ་བསྐོ་བཞག་གནང་བ་ཞིག་ཡིན་ཞིང་། དམ་འབུལ་མཛད་སྒོའི་ཐོག་ཚེ་རིང་ལགས་ཀྱིས་སྐུ་ཞབས་ཁོ་ལར་ལགས་ཀྱིས་འདས་པའི་ལོ་ངོ་20་ལྷག་གི་རིང་ལས་གནས་འདི་བཞེས་ནས་སྤྱི་ཚོགས་ནང་ཞབས་ཞུ་ལྷོད་མེད་ཞུས་ཡོད་པས། ད་ཆ་ཁོང་མོ་སྒེར་ལ་མཚོན་ན་ལས་འགན་ཧ་ཅང་ཆེན་པོ་ཡོད་སྐོར་གསུངས་གནང་འདུག་ཚེ་རིང་ལགས་ད་ལྟ་དགུང་ལོ་40་ལ་ཕེབས་ཡོད་པ་དང་། ཁོང་མོ་ནི་ཨ་རིའི་ཨོ་རི་གོན་མངའ་སྡེའི་གྲོང་ཁྱེར་ཨོ་སི་ཊར་ནང་འཁྲུངས་ཡོད་པ་དང་། ཌར་མོ་ཞེས་པའི་གཙུག་ལག་སློབ་གྲྭ་ཆེན་མོ་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བ་དང་། དེ་ནས་གཙུག་ལག་རབ་འབྱམས་པའི་སློབ་གཉེར་དེ་བཞིན་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཨའི་ལན་གཙུག་ལག་སློབ་གཉེར་ཁང་ནས་གནང་འདུག་ཕྱིས་སུ་ཁོང་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོ་ནས་ཁྲིམས་ཀྱི་ཕྱག་འཁྱེར་བཞེས་ཏེ། ད་བར་གཞི་རིམ་དགེ་རྒན་དང་ཝ་ཤིང་ཏོན་མངའ་སྡེའི་རྒྱལ་ས་ཨོ་ལིམ་པི་ཡ་ཡི་ཁྲིམས་དོན་སྤྱི་ཁྱབ་དང་དྲུང་ཆེ་བཅས་གནང་འདུག་ལ། ཀླར་ཀ་རྫོང་གི་དང་བླངས་ཁྲིམས་རྩོད་ལས་དོན་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། ཨ་རི་ནུབ་བྱང་བོད་ཀྱི་རིག་གཞུང་ལྷན་ཚོགས་ཀྱི་ཚོགས་མི་སོགས་ཀྱང་གནང་མྱོང་ཡོད་འདུག་སྤྱི་ཟླ་7་པའི་ཚེས་4་ཉིན་ལྷ་ས་གྲོང་ཁྱེར་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱིས་ཁྲིམས་འགལ་གྱི་ལས་དོན་སྤེལ་མཁན་གང་རུང་རྩིས་སྤྲོད་བྱེད་མཁན་ལ་བྱ་དགའ་སྤྲོད་རྒྱུའི་བརྡ་ཐོ་ཟེར་བ་ཞིག་བཏང་ཡོད་པ་དང་། བརྡ་ཐོ་དེ་དོན་ཚན་12་ལ་དབྱེ་ཡོད་ཅིང་། དོན་ཚན་དེ་དག་ནང་བཀོད་གསལ། དཀྲོག་གཏམ་དང་སྒྲོ་འདོགས་པ་དང་། རྒྱལ་ཁབ་ཀྱི་སྲིད་དབང་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་དམའ་འབེབས་བྱས་པ། དེ་བཞིན་ཆོས་ལུགས་ཀྱི་མིང་འཁྱེར་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་གཏོར་བཤིག་བཏང་བ་དང་། གནོད་འཚེ་ཡོད་པའི་སྨྲ་བརྗོད་རིགས་དང་དུས་དེབ། སྒྲ་བརྙན་སོགས་འགྲེམས་སྤེལ་བྱེད་མཁན་དང་ལྟ་ཉན་བྱེད་མཁན་རྣམས་རྩིས་སྤྲོད་བྱས་ཚེ། གནས་ཚུལ་ཛ་དྲག་ཆེ་ཆུང་མི་འདྲ་བ་ལ་གཞིགས་ནས་བྱ་དགའ་རིམ་པ་གསུམ་ལ་དབྱེ་ནས་རྒྱ་ནག་མི་དམངས་ཀྱི་ཤོག་སྒོར་3000་ནས་འབུམ་3་བར་སྤྲོད་རྒྱུ་ཡིན་ལུགས་སོགས་ལྷ་ས་གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱི་བརྡ་ཐོའི་ནང་བཀོད་ཡོད་འདུག་གཟིགས་མོ་བ་ལྷན་རྒྱས། ཐེངས་འདིའི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།